སྤྱི་འཐུས་གཉིས་ཡོད། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གི་སྨན་རྩིས་སྔོན་རྩིས་དང་འབྲེལ་བའི་ཐོག་ནས། རྩིས་རང་མིན་ན་ཡང་ད་ལྟ་ཁ་སང་དྲི་བ་བཏང་ཡག་གི་བཀའ་ལན་ཕེབས་ས་ནང་ལོགས་ཀྱི་གནད་དོན་ཁ་ཤས་ཅིག་ལ་ཡ་དོགས་འདྲི་དྲི་དགོས་ཆགས་སོང་། རྩ་བའི་ཁ་སང་དྲི་བ་དེ་ཞུས་པ་རེད། སོ་སོ་ལ་འགན་གཅིག་དང་སེམས་ཚོར་གཅིག་གི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡབ་སྲས་དེ་ན་ནིང་ད་ལོ་མང་པོ་ཅིག་གིས་ཐེ་གཏོགས་བྱས་ཡོང་གི་འདུག་འགྲིག་པོ་ཨ་ཡོད་ན་ཟེར་གཅིག་དང་། ཨ་ནི་སྒྲོལ་མ་གི་དགེ་རྒན་ཆེན་པོ་གཅིག་གིས་སྣ་ཁྲིད་པའི་ངས་འདི་ལ་ཡ་ཁ་ཤས་ཞུས་པ་རེད། གཞུང་དང་། དེའི་ནང་ལོགས་ལ་ཡ་བཀའ་ལན་ཕེབས་པ་རེད། ཁ་སང་ཕེབས་པ་དེ་གང་ག་ཟིན་བྲིས་བརྗོད་པ་ཡིན། ད་རིང་སྐུ་ཡི་སྤྱི་འཐུས་གཅིག་གིས་དྲི་བ་བཏང་སོང་། དེ་གཉིས་བཀའ་ལན་གཉིས་དེ་མ་མཐུན་པ་འདྲ་བོ་ཅིག་དེ་བྱས་ཡོང་དུས་ག་ལ་ཨ་ཁ་ད་བཀའ་ཤག་དེ་བྱེད་སྟངས་དེ་ག་འདྲ་ཡིན་ན་བསམ། ཁ་སང་ད་རིང་གཉིས་ལ་ཡ། ཁ་སང་ངེད་ཀྱི་སྒྲོལ་མ་གི་ཚོགས་པ་གཅིག་གིས་དེ་འདྲའི་ཚོགས་པ་ཟེར་ན་རེད། ཡབ་སྲས་ལ་ཐེ་གཏོགས་བྱེད་ཀྱི་འདུག་བོད་པ་འདི་འདྲས་འདུག་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཡང་འདུག་ཟེར་ནས་དྲི་བ་བཏང་པ་རེད། དྲི་བ་དེའི་ལན་ལ་ཡ་ཚད་ག་རེ་བརྒྱབ་ཡོད་རེད། དངུལ་རྒྱ་མིའི་མ་རེད་ལབ་རེད། དང་པོ་དེ་ལ། གཉིས་པ་དེ་ལ་ཡ་ཡག་སྡུག་ཧ་གོ་གི་མེད་ཟེར་ནས་གསུངས་པ་རེད། གསུམ་པ་དེ་ལ་ཡ་བཀའ་གཏོང་ཐུབ་ཀྱི་མ་རེད་བ་ཟེར་ནས་གསུངས་པ་རེད། བཀའ་ཤག་གི་གནས་སྟངས་དེ་ག་འདྲ་ཅིག་ལ་བསྡད་དུ་ཡོད། འཇིག་རྟེན་དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་གཉིས་ཀྱི་ཐོག་ནས་འཇིག་རྟེན་མི་ཆོས་ཀྱི་ནང་ལོགས་ལ་ཡ། བུ་རྒོད་པོ་གཅིག་དང་འགྱོད་པ་གཅིག་ཡིན་ན། ནང་གི་པགས་པའི་ཁ་ལ་མི་གཞན་དག་གིས་ཐེ་གཏོགས་བྱས་ཏེ་དེ་ལ་ཡ་བཀག་ཐུབ་མཁན་ཅིག་དགོས་ཀྱི་ཡོད། འདི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡབ་སྲས་དང་འབྲེལ་བའི་ཐོག་ལ་ཡ་གལ་ཆེ་དོན་ཆེ་ཅིག་བརྩིས་ནས་དྲི་བ་དེ་ལ་ཡ་དངུལ་རྒྱ་མིའི་མ་རེད་ཟེར་ཡ་གི་སྦོ་སྦོ་འདྲ་ཅིག་བཞག་གི་ཡོད། དེ་དོགས་པ་བྱེད་ཀྱི་ཡོད་མ་རེད། དངུལ་དང་ཡུ་རོབ་དང་ཨ་རིའི་དངུལ་གྲངས་ཀ་དང་བཅས་པ་དེ་འདི་ལ་སྤུངས་བཞག་ཡོད། གནས་སྟངས་གཅིག་དེ་རེད། གནས་སྟངས་གཉིས་པ་དེ་ཡག་སྡུག་ཧ་མ་གོ་ཟེར་ནས་གསུངས་པ་རེད། དངུལ་བཏང་མཁན་སུ་ཡིན་མ་ཡིན་ལྟ་ཡོད་རེད། ཚོགས་པ་དེ་གི་ལས་དོན་དེ་ཡག་སྡུག་ལྟ་མི་དགོས་ཡ་དེ་ག་རེ་བྱས་ནི་རེད། དེ་འདྲའི་གི་མགོ་འཐོམས་ནས་བསྡད་ཡོད་རེད་པས། ཤི་གི་མེད་གི་གོང་ས་མཆོག་གི་ཡབ་སྲས་སྐོར་ལ་ཐེ་གཏོགས་བྱས་དུས་ང་ཚོའི་འཛིན་སྐྱོང་དེ་གཉིད་ཁུག་དུ་ཡོད་རེད་པས། ད་ལྟ་དེ་གི་བརྗོད་གཞི་དེ་ཡག་སྡུག་མ་ལྟ་བ་ཡིན་ན། གནས་སྟངས་དེ་རེད། ད་ངས་ཞུ་ཡ་དེ་ག་རེ་རེད། ད་རིང་སྐུ་ཡི་སྤྱི་འཐུས་གཅིག་ལ་ཡ་བཀའ་ལན་ཕེབས་དེ་ག་རེ་བྱས་རེད། གནད་འགག་མི་འདུག་དེ་ཅི་ལྟར་ཉམས་ཞིབ་པ་ཅིག་རེད་ཤག་ལབ་རེད། ཁ་སང་ཡག་སྡུག་ཧ་མ་གོ་ཟེར་ནས་གསུངས་པ་རེད། ད་རིང་དུས་ཚོད་དེ་ཡབ་སྲས་དང་འབྲེལ་བའི་དེ་ཉམས་ཞིབ་པ་ཅིག་རེད། དེ་འདྲའི་དགོས་མཁོ་ཕལ་ཆེར་ཡོད་སྲིད་པ་རེད། སུད་སི་ལ་ད་ལོ་སྔ་མ་ལ་ཡ་བན་ཡོད་ས་ལ་དེ་འདྲའི་དེ་འདྲའི་བྱས་པ་རི་པིན་ར་བ་ཅིག་ཡང་ཡིན་ལ་མེད་ལ་ཅིག་གསུངས་ཡོང་གི་འདུག་བ། ང་ཚོ་འདི་ལ་སྐད་ཆ་མང་པོ་བཤད་སྙིང་བྲོ་གི་ཡོད་མ་རེད། ང་ཚོའི་གདན་ས་ཁག་ལ་མཚན་ཉིད་རིག་པ་ལ་བཤད་སྟངས་ཅིག་ཡོད་རེད། རྟགས་གསལ་བཏང་མཁན་དེ་ལ་ཁ་བཀག་ཐུབ་ཟེར་ཐུབ་ཟེར་འགྲོ་ན་ཨ་ནི་དེ་ལ་བུ་ཁྲིད་མཁན་མང་པོ་ཅིག་ལངས་ཡོང་གི་རེད། དེ་ནང་བཞིན་ལན་དེ་ཁོ་ཅིག་བག་ལན་བསྟན་སོང་། འདི་མ་འོངས་ད་ལྟ་སྲུང་བྱ་གི་ཐོག་ལ་ཡ་གཅིག་རྒྱག་བཞག་པ་ཡིན་ན་ང་ཚོ་ཆ་ཚང་ལ་གཅིག་མཚུངས་རེད་པ། ཁ་སང་ང་ལ་ཡ་ཡག་སྡུག་ཧ་མ་གོ་ཟེར་ནས་གསུངས་པ་རེད། ཚོགས་པ་དེ་ད་རིང་ཉམས་ཞིབ་པ་རེད། དེ་འདྲ་ལ་ཡ་ང་ཚོས་དེ་འདྲ་གཅིག་གསུངས་པ་ད་གནས་སྟངས་དེ་ག་ཆགས་འདུག་ཡོད། མཐའ་མ་དེ་ལ་བཀའ་གཏོང་ཐུབ་ཀྱི་མ་རེད་ཟེར་ནས་གསུངས་པ་རེད། ངས་གོང་དུ་ཞུས་པ་རེད། བཀའ་བཏང་དགོས་རེད། ཁ་གཏད་བཅག་དགོས་རེད་ཞུ་གི་ཡོད་མ་རེད། མདོར་ན། གོང་ས་མཆོག་གི་ཡབ་སྲས་དེ། སྔ་མ་ནས་དེའི་བདག་དབང་དེ་སུ་ལ་སྲིད་སྐྱོང་ཡར་ལངས་ཚར་ཟེར་ཁ་ནས་དོགས་པ་ཐེབས་ས་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་ལ་འབྲི་སྟངས་ལ་དང་བདག་དབང་དེ་སུ་ལ་སྤྲད་དགོས་ཡོད་ན་བསམ་པའི་ད་དུང་ཡང་དོགས་པ་ཟ་སོང་ཟེར་ནས་ཞུ་ཡ་ཡིན། སོ་སོ་ལ་ཡོད་པའི་བདག་དབང་དེ་སོ་སོས་འགན་འཁུར་དགོས། མ་འོངས་པ་ལ་གོང་ས་མཆོག་གི་ཡབ་སྲས་ཀྱི་བདག་དབང་དེ་ང་རང་ཚོ་ཡོད་རེད་ད། དཔེ་མཚོན་གཅིག་ཞུས་པ་ཡིན་ན། ཞེ་དྲག་ལོ། དགའ་ལྡན་ཁྲི་པའི་གི་གནས་སྟངས་དེ་རུ་དགེ་ལུགས་པ་ལ་བདག་དབང་ཡོད་རེད། དེ་ནང་བཞིན་གོང་ས་མཆོག་གི་དེ་ང་ཚོ་ལ་ཡོད་རེད། འདི་ཚོང་རྫས་ཀྱི་ཅ་ལག་ནང་བཞིན་མ་རེད་བ། བཀའ་མོལ་གསུང་སྟངས་དེ་ཚོ་ལ་བལྟས་པ་ཡིན་ན་གོང་ས་མཆོག་གི་ཡབ་སྲས་དེ་ཡང་མ་འོངས་པ་ལ་ཉེན་ཁ་ཅིག་ལ་ཆགས་ས་རེད་བསམ་པའི་གི་དེ་ནན་པོ་བྱས་ནས་ཞུ་གི་ཡོད། སེམས་ཚོར་ཡོད། ད་དེ་དང་འབྲེལ་བའི་ཐོག་ནས་ཁ་སང་ངས་བཀའ་ཟུར་གྱི་སྐོར་ལ་ཡ། མིང་ཁ་ཚང་སྨོས་པ་རེད། བཀའ་ཟུར་བློ་བཟང་སྙན་གྲགས་སྐོར་ལ་ཡ། དེ་འདྲའི་བྱས་ཤག་ཟེར་དུས་ང་ལན་ག་རེ་བརྒྱབ་པ་རེད། ནང་དོན་ལྟ་དགོས་རེད་ལ། ངེད་ཀྱིས་ནང་དོན་ཡག་མེད་སྐད་ཆ་བཤད་ཀྱི་ཡོད་མ་རེད། གོང་ས་མཆོག་དང་འབྲེལ་བའི་ཅིག་ཡིན་ན་ནང་དོན་ཡག་སྡུག་ང་ཚོ་སྐད་ཆ་བཤད་ཀྱི་ཡོད་མ་རེད་ད། ཡབ་སྲས་ཐེ་གཏོགས་བྱེད་ཡ་དེ་འགྲིག་གི་མི་འདུག་ཨ་ཟེར་དུས་ནང་དོན་ལ་ལྟ་ཟེར། ནང་དོན་ཁོ་རང་གིས་མཁྱེན་ཡོད་ཀྱི་རེད་བ། ཁོ་རང་གྲོགས་པོ་རེད། ང་ཚོའི་ག་མཁྱེན། ད་དེ་འདྲ་ལབ་ན་ལན་པ་ཨ་འདུག་ང་ཚོ། ལབ་མ་དགོས་ན་དྲན་དེ་རེད། ནང་དོན་ལ་ལྟ་ཨ་ལབ། ད་ད་རིང་སྐུ་ཡི་སྤྱི་འཐུས་གཅིག་གིས་དྲི་བ་བཏང་པ་རེད། དེ་ལ་ལན་ག་རེ་བརྒྱབ་ནས་འགྲོ་རྣམ་པ་ཚོས་མཁྱེན་དགོས་ཀྱི་འདུག་ད། བཀའ་ཟུར་དེ་ཚོས་དྲངས་ཏེ་བྱེད་ཆོག་གི་རེད། སྨྲ་བརྗོད་རང་དབང་རེད་བ་ཟེར། སྲིད་སྐྱོང་གཅིག་གིས་སྨྲ་བརྗོད་རང་དབང་གི་གནས་ཚད་དེ་མ་འགྲོ་མ་དགོས་ན། ད་ང་ཚོ་ག་བ་ཆགས་སོང་། དེ་སྔོན་ལ་ལྟ་ཡོད་རེད་ད། སེ་འབྲས་གཅིག་གིས་བལྟས་པ་ཡིན་པ་ན་ཤར་ཕྱོགས་སྤྱི་འཐུས་ལ་ལན་རྒྱག་དུས་སྒང་ལ། བཀའ་ཟུར་རྣམ་པ་ཚོ་ལ་ཡང་སྨྲ་བརྗོད་རང་དབང་ཡོད་རེད་བ། སྨྲ་བརྗོད་རང་དབང་ཡོད་ཟེར་ནས་གོང་ས་མཆོག་གི་ཡང་སྲིད་སྐོར་ལ་ཐུགས་ཐུག་བྱས་དང་སྨྲ་བརྗོད་རང་དབང་ཡོད་ཟེར་ནས། ཨ་ནི་འཛིན་སྐྱོང་དང་གང་ག་སྐོར་ལ་དེ་བྱས་བསྡད་དེ་རེད་བས། འདི་སྨྲ་བརྗོད་རང་དབང་སྐད་ཆ་མ་རེད་བ། བདག་དབང་ལ་རྩོད་པ་རྩོད་དུས་སྨྲ་བརྗོད་རང་དབང་དེ་འགྲོ་གི་ཡོད་མ། དེ་བྱས་དུས་ང་ཚོའི་སྲིད་སྐྱོང་གི་རྒྱལ་སྤྱི་གི་ཁྲིམས་དང་རྒྱལ་སྤྱི་གི་སྨྲ་བརྗོད་རང་དབང་གི་གོ་དོན་དེ་ག་འདྲས་ཅིག་ལ་ཡང་གོ་དུ་ཡོད། ང་ཚོ་སྒྲ་བྱས་ནས་ཞུ་གི་ཡོད་མ། གནས་ཚད་དེ་མ་གཏོགས་མི་འདུག་བ། གཅིག་བྱས་ན་དྲི་བ་བཏང་མཁན་དེ་ཁ་བཀག་ཐུབ་ཟེར་རེད་ད། སྨྲ་བརྗོད་རང་དབང་རེད། སྨྲ་བརྗོད་རང་དབང་ཡིན་ཟེར་ནས་སང་ཉིན་ང་དང་གྲོགས་པོ་ཁ་ཤས་ཅིག་གིས་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་ལ་འདྲ་བྱས་ན་འགྲིག་རེད་པས། འཛིན་སྐྱོང་གིས་ཅིག་ལབ་ཟེར་ན་སྨྲ་བརྗོད་རང་དབང་ཡིན། དགའ་ལྡན་ཕོ་བྲང་གིས་བཀའ་ཅིག་ཕེབས་ཟེར་ན་སྨྲ་བརྗོད་རང་དབང་ཡིན་ཟེར་ན་འགྲིག་རེད་པས། ང་ཚོའི་སྲིད་སྐྱོང་གི་བཀའ་དེ་འདྲ་རེད་ད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཡོད་རེད་ད། ང་ཚོས་ཆ་ཚང་གི་དགོངས་པ་ཅིག་བཞེས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དེ་དགོས་དང་མ་དགོས་དེ་མཐའ་མ་བོད་མི་མང་གིས་ཐག་གཅོད་དགོས་རེད་ད་གསུངས་ཡོད། བོད་མི་མང་གིས་གལ་སྲིད་ཐག་གཅོད་ཀྱི་ལས་གཞི་ཅིག་བརྩམ་དགོས་ཀྱི་ཡོད་ན་བོད་མི་མང་གི་སྐུ་ཚབ་དེ་གྲོས་ཚོགས་རེད། ཆོལ་ཁ་ཆོས་བརྒྱུད་དང་བཅས་པའི་གཞིས་བྱེས་གཉིས་ཀའི་སྐུ་ཚབ་དེ་གྲོས་ཚོགས་རེད། དེ་གི་ལག་པ་ག་དུས་འཆང་དགོས་ཀྱི་ཡོད་ན་སྒྲིག་འཛུགས་དང་འབྲེལ་བའི་ཐོག་ནས་ང་ཚོས་གྲོས་ཆོད་འཁུར་དགོས་ཀྱི་དེ་ལག་པ་འཆང་དགོས་ཀྱི་ཡོད་རེད་མ་གཏོགས་མགོ་བདེ་དྲན་འཕྲུལ་བྱེད་མཁན་གྱི། ཤུ་ཚུགས་ཕུ་ཁྲུ་མདའ་ཁྲུ་བྱེད་མཁན་གྱི་བཀའ་ཟུར་རེ་ཟུང་ཅིག་གིས་བྱས་བསྡད་ཡ་དེ་བདག་དབང་སུ་ལ་སྤྲད་ཡ་རེད། ཞུ་མ་དགོས་ནའང་དྲན་འདིར་ད། མ་ཞུ་ཐབས་མེད་འདྲ་བ་ཅིག་ལན་རྒྱག་འདུག་གི་འདུག་བ། དེ་བྱེད་དུས་སྒང་ལ་ཡ་ངས་མཐའ་མ་དེ་ཞུ་ཡ་དེ་ག་རེ་ལབ་ན། ང་ལ་ཡ་དེ་འདྲས་ཅིག་སླེབས་ཡོང་གི་འདུག་ད་ལྟའི་སྲིད་སྐྱོང་ལས་ཐོག་གི་གོང་ས་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཞུ་ཐེངས་རྣམ་པ་ཚོ་གི་ཐུགས་འཚབ་འདྲ་བ་ཅིག་གི་ཐོག་ནས། ཕར་དྲི་བ་དེ་གོ་འཇམ་པོ་ཅིག་དང་ཞི་འཇམ་པོའི་ཐོག་ལ་འགྲོ་བ་ཡིན་པ་ནི་ཡང་ཕར་གཡུག་ཚུར་གཡུག་འགྲོ་སྟངས་ལ་བལྟས་པ་བཀའ་ལན་དེ་ལ་བལྟས་པ་ཡིན་ན་དོགས་པ་ཆེན་པོ་ཞེ་པོ་ཅིག་འདུག་དོགས་པ་ཟ་དེ་ངའི་ཐོབ་ཐང་རེད། ངའི་རང་དབང་རེད། དོགས་པ་དཔེ་ཆེན་པོ་འདུག་དེ་བྱེད་དུས་སྒང་ལ་རྒྱ་ཆེན་མང་ཚོགས་ཀྱི་ཐོག་ནས་གོང་ས་སྐུ་ཕྲེང་14་པ་ལ་ཡང་དད་པ་དམ་ཚིག་ཡོད་མཁན་ཆ་ཚང་གི་ཐོག་ནས་མ་འོངས་སྐུ་ཕྲེང་15་དང་འབྲེལ་བའི་ཐོག་ནས་བཀའ་ཤག་དང་བཀའ་ཟུར་ཁག་ཅིག་དང་། ཆ་ཚང་ལ་ཡང་དོགས་གཞི་ཅིག་མ་བྱས་པ་ཡིན་ན་འདི་འདྲའི་བཏང་པ་ཡིན་ན་སྐབས་གཅིག་ལ་ཡང་ང་ཚོ་གང་ག་སྨིན་ཆུ་ས་ལ་ཟ་ཡ་དུས་ཅིག་བཞག་ས་རེད་ད་ཟེར་ཏེ་ངས་དེ་མང་ཚོགས་ལ་འབོད་སྐུལ་ཡིན། ཐུགས་རྗེ་ཆེ། ཡང་སྲིད་སྐོར་ལ་ཐེ་བྱུས་བྱས་བསྡད་ཀྱི་འདུག་ཟེར་ཡ་དེ། དེ་ཐེ་བྱུས་རང་ལ་ཡ་ད་ངེད་ཀྱི་ཁ་སང་དབྱེ་བ་ཕྱེ་བའི་སྐད་ཆ་ཡིན། སྤྱི་ཡོངས་ཀྱི་ཡང་སྲིད་དང་འབྲེལ་བ་ཡོད་པའི་ཆོས་ཀྱི་ཐོག་ནས་བྱུང་རབས་དང་དེ་འབྲེལ་གྱི་ཐོག་ལ་ཉམས་ཞིབ་བྱས་པའི་གི་ཨ་ནི་རང་དབང་ཅན་གྱི་སྡེ་ཚན་དེ་ནས་བྱུང་བ་འདྲ་བོ་བྱས་ན་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་འགྲེལ་བཤད་རྒྱག་ཡ་ལ་ཕན་ཐོགས་པ་འདྲ་བོ་དེ་འདྲ་ཡོང་སྲིད་ཀྱི་རེད་ཟེར་ནས་ཞུས་པ་ཡིན། ད་ཡིན་ནའི་ཁོ་ཚོའི་འདི་ད་ལྟ་ཉམས་ཞིབ་ག་འདྲས་ཅིག་བྱེད་འགྲོ་ཡོད། སྤྱི་བཏང་གི་སྒྲོམ་གཞི་འདྲ་བོ་ད་བཟོས་བཞག་ཡིན་པ་ཡིན་ནའི་འདིའི་གི་གྲུབ་འབྲས་འདི་ག་འདྲས་ཐོན་གྱི་ཡོད་མེད་འདི་ང་ལ་མངོན་ཤེས་མེད་པའི་སོང་ཙང་ཨ་ནི་ལེགས་ཉེས་ཀྱི་དབྱེ་བ་འདི་ད་ལྟ་ཕྱེ་ཐུབ་ཀྱི་མི་འདུག་ཟེར་ནས་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི་འདུག་ཕྱིན་རེད། དེ་མ་གཏོགས་ཅིག་གི་ཡང་ལན་གཉིས་འདི་མཐུན་གྱི་མི་འདུག་ཟེར་ནས་གསུངས། ལན་གཉིས་མ་མཐུན་པ་གང་ཡང་མེད། ཁ་སང་དྲི་བ་དྲིས་པའི་སྐབས་ལ་ལན་ནང་དོན་གཅིག་པ་འདྲ་བོ་ཅིག་རེད། ད་རིང་གི་ལན་འདི་ལ་ནང་དོན་གཅིག་པ་བརྒྱབ་ཡོད་མ་གཏོགས་ཅིག་གི་འདི་ལ་ཡ་ཁ་སང་གི་ལན་དང་ད་རིང་གི་ལན་བར་ལ་ཡ་ཁྱད་པར་ཤུགས་ཆེན་པོ་དང་ཨ་ནི་ལྡོག་ཕྱོགས་འགྲོ་ཡ་གི་གནས་སྟངས་དེ་འདྲ་གང་ཡང་ཞུས་མེད་ཟེར་ནས། དེ་རེད། ཨ་ནི་ང་ཚོ་ཞིབ་འཇུག་བྱེད་པའི་སྐབས་ལ་དང་པོ་དེ་དངུལ་གྱི་འབྱུང་ཁུངས་དེ་ག་རེ་ཡིན་མིན་དེ་ལྟ་དགོས་ཡོད་རེད། དེ་ང་ཚོས་བལྟས་པ་ཡིན། དངུལ་གྱི་འབྱུང་ཁུངས་དེ་ནས་ཨ་ནི་སྒྲིག་འཛུགས་དེ་གི་ཀུན་སློང་ག་རེ་རེད་དོ། ལས་གཞི་གི་རྒྱབ་ལྗོངས་ཚོ་ག་རེ་ཆགས་ཀྱི་འདུག་དེ་ཧ་གོ་ཡ་ཅིག་ཡོད་རེད། དེ་ཞུས་པ་རེད། ད་དེ་ཞུས་པ་དེ་གི་འགྲིག་གི་མི་འདུག་ཟེར་ནས་གསུང་གི་ཡོད་ན་ནི་གང་ཞིག་མ་གཏོགས་ཅིག་གི་དེའི་དངོས་ཡོད་གང་ཡིན་པ་དེ་ལན་མ་ཞུས་ན་ནི་ཡང་ལན་གནང་སྤྲད་མ་སོང་ཟེར་བྱས་ཅིག་གསུང་གི་རེད། ལན་ཞུས་པ་ཡིན་ན་ནི་ཡང་དེ་འགྲིག་མ་སོང་གསུངས་པ་རེད་བྱས་ན་ནི་ག་ཚོད་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། དེ་ནས་གཉིས་པ་དེ་ཡག་སྡུག་ཧ་གོ་གི་མེད་ཟེར་ཡ་དེ་ད་ལྟ་ཁོ་ཚོས་ད་གིན་ངས་ཞུས་པ་ནང་བཞིན་ཁོ་ཚོའི་གི་རྗེས་ལ་མཇུག་འབྲས་དེ་ག་འདྲས་ཡོང་གི་ཡོད་མེད་ཧ་གོ་གི་མེད་དུས་ཙམ་པ་ལ་ཁ་སང་ཡིན་ནའི་ཡག་སྡུག་ཧ་གོ་གི་མེད་ཟེར་ཞུས་ཡོད། ད་རིང་ཡིན་ནའི་ཡག་སྡུག་ཧ་གོ་གི་མེད་ཟེར་ཞུས་ཡོད་མ་གཏོགས་ཅིག་གི་དེ་མ་རེད། ཨ་ནི་ཐུགས་ཞིབ་ཡག་པོ་གནང་གི་ཡིན་པ་ཡིན་ན། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཡང་སྲིད་སྐོར་ལ་ཡ་ཅིག་ཞིབ་འཇུག་བྱེད་ཡ་དང་དེ་འདྲའི་གི་དྲ་རྒྱ་ནང་ལ་ཡོད་བསྡད་པ་དེ་འདྲ་ཡོད་རེད། དེ་ཚོ་གིས་ང་ཚོའི་གི་ད་ལྟ་བོད་མི་སྤྱི་ཚོགས་ནང་ལ་ཡོད་པའི་གི་སྒྲིག་འཛུགས་ཡང་སྲིད་སྐོར་ལ་ཡ་ཉམས་ཞིབ་བྱེད་ཀྱི་ཡིན་ཟེར་མཁན་དེ་ཚོ་ཡིན་པ་ཡིན་ནའི་ང་ཚོ་གང་ཡང་ཞུ་གི་མེད། འདི་མང་གཙོའི་གི་རང་དབང་གི་ཐོབ་ཐང་ཅིག་སྒང་ལ་བཞག་ཡོད་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་རྩད་གཅོད་བྱེད་ཡ་དང་ཡང་སྲིད་ངོས་འཛིན་བྱེད་ཡ་གི་བྱ་རིམ་དེ་ནང་ལ་སུ་གཅིག་གིས་ཐེ་བྱུས་བྱེད་ཆོག་འགྲིག་གི་མ་རེད་ཟེར་ནས། འདི་རྒྱལ་བ་རིན་པོ་ཆེ་གིས་བཀོད་མངགས་གནང་བཞག་པ་དང་དེ་ཚོ་གི་མ་གཏོགས་ཅིག་གིས་སུ་གཅིག་གིས་བྱས་ན་འགྲིག་གི་མ་རེད་ཟེར་ནས་འདི་ལངས་ཕྱོགས་བརྟན་པོ་ཡིན། ད་ད་ལྟ་དེ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་མཁན་ཚོ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་རྩད་གཅོད་བྱེད་ཡག་གི་བྱ་རིམ་ནང་ལོགས་ལ་ཐེ་བྱུས་སུ་གཅིག་གིས་བྱེད་ཐུབ་ཀྱི་མ་རེད། དེ་ང་ཚོ་དབྱེ་བ་ཅིག་ཕྱེ་ཐུབ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་དེ་འདྲས་ལ་ཞིབ་འཇུག་བྱེད་ཀྱི་ཡོད་ལབ་པ་ཙམ་ཅིག་གིས་ཆོས་ཚོགས་རིམ་པས་ཀྱིས་ཐག་གཅོད་གནང་བཞག་པ་དང་ཨ་ནི་སྐུ་མདུན་བཀའ་གནང་བཞག་པ་དེ་ཚོ་ལ་ཡ་ཨ་ནི་འགལ་བ་ཆགས་ཀྱི་རེད་མ་རེད་ཟེར་ཡ་དེ་ཁོ་ཞིབ་འཇུག་བྱེད་མ་ཚར་བར་དུ་ཉམས་ཞིབ་མ་ཚར་བར་དུ་ཅིག་གིས་ང་ཚོ་ལབ་ཆོག་གི་མ་རེད། རྒྱལ་སྤྱིའི་གི་འགྲོ་སྟངས་དེ་ང་ཚོ་ཤེས་དགོས་ཀྱི་རེད་ཟེར་ནས་ངས་ཞུས་བསྡད་ཡོད། ང་ཚོ་སྐྱབས་བཅོལ་གྱི་སྒྲིག་འཛུགས་ཅིག་རེད། བཙན་བྱོལ་སྒྲིག་འཛུགས་ཅིག་རེད། ང་ཚོ་ལ་ཡང་ནུས་པ་ག་ཚོད་ཡོད་རེད། དབང་ཚད་ག་ཚོད་ཡོད་རེད། དེ་མཁྱེན་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་ཚོས་བཀའ་བཏང་ཆོག་ཆོག་དང་ཨ་ནི་ཅིག་གི་བཀོད་པ་བཏང་ཆོག་ཆོག་དེ་འདྲའི་མེད་པ་དེ་མཁྱེན་དགོས་ཀྱི་རེད་པ། དེ་མཁྱེན་བྱས་འཛམ་གླིང་གི་འགྲོ་སྟངས་དང་མཐུན་ནས། ཨ་ནི་རྒྱལ་ཁབ་གཞན་པ་དེ་འདྲ་ཡིན་པ་ཡིན་ནའི་གནད་དོན་ཛ་དྲག་པོ་གལ་ཆེན་པོ་དེ་འདྲའི་སྒང་ལ་བློ་འདོན་ལྟེ་གནས་ཁང་དང་དེ་འདྲའི་གི་ཉམས་ཞིབ་བྱེད་ཡག་གི་ལུགས་སྲོལ་དེ་ཡོད་པ་རེད། དེ་སུ་གཅིག་བཀག་ཐུབ་ཀྱི་ཡོད་མ་རེད། ཡིན་ནའི་འདི་གི་གྲུབ་འབྲས་དེ་གི་ཕན་ཐོགས་ཀྱི་འདུག་མི་འདུག་དེའི་སྐབས་དེ་ལ་ལན་རྒྱག་དགོས་ཡ་དང་དགག་པ་རྒྱག་དགོས་ཡ་ངོས་ལེན་བྱེད་དགོས་ཡ་དེའི་གནས་སྟངས་དེ་ཏན་ཏན་ཤར་སྲིད་པ་རེད། དེ་འདྲའི་ཤར་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་སྐབས་དེ་དུས་ཙམ་པ་བཀའ་ཤག་གིས་འགན་ཆ་ཚང་ཅིག་འཁྱེར་བྱས་ཨ་ནི་ང་ཚོས་བྱེད་ཀྱི་ཡིན་ཟེར་ནས། འདི་ཞུ་གི་ཡོད། ཨ་ནི་དེ་ནས་འཛིན་སྐྱོང་གཉིད་ཁུག་བསྡད་མེད། སུས་སུས་ག་རེ་བྱེད་ཀྱི་འདུག་ཆ་ཚང་གཅིག་བོད་ནང་ལ་ཞིབ་འཇུག་བྱེད་མཁན་སུས་སུས་བྱེད་ཀྱི་འདུག་བཙན་བྱོལ་ནང་ལོགས་ལ་ཞིབ་འཇུག་བྱེད་མཁན་སུས་སུས་བྱེད་ཀྱི་འདུག་དེ་ཚོ་ང་ཚོ་ག་ཚོད་ཐུབ་ཐུབ་ཅིག་ལྟ་བྱས། ཨ་ནི་རྫི་གསང་པོ་བྱས་ནས་བསྡད་ཡོད་མ་གཏོགས་ཅིག་གི་འཛིན་སྐྱོང་གཉིད་ཁུག་ནས་རྩ་བ་ཉིད་ནས་བསྡད་མེད། ལས་འགན་འཁྱེར་དགོས་ཡ་དེ་སོ་སོའི་ས་མཚམས་ལ་མ་བརྒལ་བའི་ཐོག་ནས་ལས་འགན་འཁྱེར་དགོས་ཡ་དེ་ཏག་ཏག་བྱས་ནས་འཁྱེར་འགྲོ་བསྡད་ཡོད་ཟེར་ནས། དེ་ཅིག་ཞུ་ཡ་ཡིན། ཨ་ནི་སྤྱི་ཟླ་10པའི་ནང་ལ་བྱུང་བཞག་པ་དེ་ར་བི་རི་བི་སྐད་ཆ་གང་ཡང་མེད། དངོས་ཡོད་གནས་ཚུལ་ག་རེ་བྱུང་བཞག་པ་དེ་ཞུས་བཞག་ཡོད་མ་གཏོགས་ཅིག་གིས། དེ་ལ་ཡ་དངོས་ཡོད་གནས་ཚུལ་བྱུང་བཞག་པ་དེ་ཞུས་པ་ཙམ་ཅིག་གིས་ཨ་ནི་ར་བི་རི་བི་ཅིག་གསུང་གི་འདུག་ལབ་ཀྱི་འདུག་བྱས་ནས་དེ་གསུངས་བསྡད་པ་འདྲ་བོ་བྱས་ན། ཏག་ཏག་ག་ཚོད་བསྡད་ཀྱི་ཡོད་མེད་དགོངས་པ་བཞེས་རོགས་གནང་ཞེས་ནས་ཞུ་ཡས་དེ་རེད། བདག་དབང་དེ་བོད་མི་རང་ལ་ཡོད་རེད་མ་གཏོགས་ཅིག་ད་ལྟ་ཡིན་པ་ཡིན་ནའི་ང་ཚོ་ད་ག་རང་ཞུ་དུས་1969ནས་ཕྱིན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་འོངས་པའི་རྒྱལ་བ་སྐུ་ཕྲེང་15པ་ཅིག་ཕེབས་དགོས་དང་མི་དགོས་ཟེར་ཡས་དེ་བོད་མི་མང་གིས་ཐག་གཅོད་ཀྱི་རེད་གསུང་ཡས་དེ་དེའི་ནང་ལ་རང་འཇགས་ལྷག་བསྡད་ཡོད་རེད། དེ་ལ་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། དེའི་གི་དགོངས་པ་དང་མཐུན་པའི་གི་ང་ཚོ་ལས་གཞི་བང་སྒྲིག་དགོས་ཡ་དེ་ཚོ་བཀའ་ཤག་གིས་གོ་བསྡུར་བྱས། ད་ལྟ་བྱས་དང་བྱེད་བཞིན་པ་ཡིན། འབྱུང་འགྱུར་གྱི་ལོ་གཉིས་ནང་ལས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་གོ་བསྡུར་བྱས་དང་བྱེད་བཞིན་པ་ཡིན་ཞེས་ནས་འདི་ཞུ་གི་ཡོད། ཨ་ནི་བཀའ་ཟུར་དང་འབྲེལ་བའི་ཐོག་ནས་ད་འདི་ལྷག་ང་གང་ཞུ་ཡ་མེད། ནང་དོན་གྱི་ཐོག་ལ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། སུས་ཀྱི་སྙན་ཞུ་ག་རེ་ཕུལ་གྱི་ཡོད་ན་དང་པོ་ནང་དོན་དེ་གཟིགས་དགོས་ཡ་གལ་ཆེན་པོ་རེད་བ། ནང་དོན་དེ་གཟིགས་ནི་ཨ་ནི་ཡང་སྲིད་རྩད་གཅོད་ལ་ཐེ་ཇུས་བྱེད་ཀྱི་འདུག་མི་འདུག་ཟེར་ཡ་དེ་འདུག་ཕྱིན་ཐག་གཅོད་ཡ་ཅིག་རེད་མ་གཏོགས། དེ་ཡིན་པའི་ཆ་ནས་ནང་དོན་འདི་ལ་གཟིགས་དགོས་ཡ་གལ་ཆེན་པོ་རེད་ཟེར་ནས་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་འདུག་ཟིན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོ་113བར་དུ་བཞུགས་ཀྱི་ཡིན་ཞེས་གསུངས་པ་ནང་བཞིན་བྱས་ནས། དོན་ཚན་དྲུག་ཕྱིར་བསྒྲགས་བྱས་པ་དེའི་ནང་ལོགས་ནས་དང་པོ་ད་ག་རང་འཁོད་བཞག་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞལ་བཞེས་གནང་བ་ནང་བཞིན་བྱས་ནས་དགུང་ལོ་རིང་པོ་བསྟེན་ཡག་གི། ང་ཚོའི་བཀའ་ཤག་གི་དུས་ཚོད་ལ་དེ་འདྲའི་གི་གནས་ཚུལ་ཅིག་ཡོང་ཡག་གི་རེ་བ་ཡང་རྒྱག་གི་མེད་ལ། དེ་འདྲའི་ཅིག་ཡོང་ཡག་གི་དོགས་པ་ཡང་གང་ཡང་མེད་ཟེར་ནས་དེ་ཅིག་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ལ་ད་ལྟའི་བཀའ་ཤག་འདིའི་ངོས་ནས་སྐུའི་ཡང་སྲིད་དང་འབྲེལ་བ་དེ་ཚོ་ང་ཚོའི་གནད་འགག་ཆེན་པོ་དང་རྒྱ་ནག་གཞུང་ལ་ལན་ག་འདྲས་རྒྱག་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་གྲ་སྒྲིག་བྱས་ནས་བསྡད་བསྡད་ཡོད་མ་གཏོགས་ཅིག་གི་ད་རིང་བཀའ་ཤག་འདི་གིས་སྐུའི་ཡང་སྲིད་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཉེན་ཁ་ཆེན་པོ་ཅིག་ནང་ལ་ཡང་བླུག་གི་ཡོད་པ་དང་དེའི་གནས་སྟངས་འདི་རྩ་བ་ཉིད་ནས་ཆགས་བསྡད་མེད་ཟེར་དེ་གསལ་པོ་བྱས་ནས་ཞུ་གི་ཡིན། དོགས་པ་ཟ་ཆོག་གི་རེད། རྣམ་རྟོག་ཡོང་ཆོག་གི་རེད། མི་རེད། ཡིན་པ་ཡིན་ནའི་རྣམ་རྟོག་དང་དོགས་པ་འདི་ཚོ་ལ་ཡང་ཚད་ཅིག་མ་བཟུང་བ་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་སྲིད་སྐྱོང་གི་སྤྱི་ཚོགས་ནང་ལ་སྐད་ཆ་བཤད་བཞག་པའི་གི་འཁྲུག་ཐེབས་ཀྱི་འདུག་ཟེར་ཡ་དེ་ཚོ་དང་། གྲོས་ཚོགས་འདིའི་ནང་ལོགས་ལ་བཀའ་མོལ་གསུངས་བཞག་པའི་གི་སྤྱི་ཚོགས་ནང་ལ་འཁྲུག་ག་ཚོད་ཐེབས་ཀྱི་ཡོད་མེད་དེ་ཚོ་གས་ཚང་མ་ལོག་དགོངས་པ་བཞེས་དགོས་ཀྱི་རེད། ང་ཚོ་སྲིད་སྐྱོང་ནས་བྱས་ནས་བཀའ་བློན་རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་ཕྱོགས་གཅིག་གཅིག་པོ་སྒང་ལ་གཡུག་བསྡད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས་དེ་ཞུ་གི་ཡོད། ད་ནང་བཞིན་བྱས་ནས་སྨྲ་བརྗོད་རང་དབང་རེད། ད་ད་ལྟ་སྲིད་སྐྱོང་གི་ལས་ཀ་བྱས་བསྡད་ཡ་དེ་སྐབས་རེ་སྐབས་རེ་མི་གཅིག་རིང་ལུགས་བྱས་ནས་དེ་འདྲའི་མིང་བཏགས་ཡ་གི་དེ་འདྲའི་ཡོང་བསྡད་ཀྱི་འདུག་གལ་སྲིད་སྲིད་སྐྱོང་གིས་ད་ལྟ་འདི་ཚོ་ཆོག་དང་མི་ཆོག་གི་ཡང་མིན་ན་བཀའ་ཤག་གི་ངོས་ནས་འདི་ཚོ་ཆོག་དང་མི་ཆོག་གི་བཀའ་འདྲ་བོ་དེ་འདྲ་བཏང་བ་ཡིན་ན། ད་ཁོས་གི་མང་གཙོའི་ལམ་ལུགས་ཁོ་རང་ཤེས་ཀྱི་མི་འདུག་མང་གཙོའི་གི་གོམས་གཤིས་ཁོ་རང་ཁོ་ལ་རྒྱུས་ལོན་ཡོད་ས་མ་རེད་ཟེར་ཡ་གི་གྲོས་ཚོགས་དེ་ག་རང་ནང་ལོགས་ལ་གླེང་མ་སྲིད་པ་གང་ཡང་མ་རེད། ང་ཚོ་ གནས་ཚད་དེ་མ་གཏོགས་མི་འདུག་བ་ཞེས་གསུང་གི་ཡོད་རེད། ད་གནས་ཚད་དེ་བློ་གཟུ་བོར་གནས་མཁན་ཅིག་གིས་གཟིགས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས། ཨ་ནི་ང་ཚོ་གྲོས་ཚོགས་འདིའི་ནང་ལོགས་ལ་སོ་སོའི་གི་འདོད་ཕྱོགས་ཀྱི་བསམ་བློ་འཁྱེར་བྱས། འདི་འདོད་པ་མཐུན་པ་ཡིན་ན་གནས་ཚད་ཚད་དང་ལྡན་པ་ཡིན་པ། འདི་འདོད་པ་མ་མཐུན་པ་ཡིན་ན་གནས་ཚད་ཚད་དང་མ་ཡིན་པ་དབྱེ་ཞིབ་བྱེད་ཡག་གི་མཚམས་འདྲ་པོ་ཅིག་ག་འདྲས་ཆགས་ཀྱི་ཡོད་ན་ཟེར་ནས། དེ་རེད། དེ་ཡིན་དུས་ཙམ་པ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ། ཨ་ནི་ད་ལྟ་བར་དུ་སྐུའི་ཡང་སྲིད་དང་འབྲེལ་བའི་གི་གསལ་བསྒྲགས་བསྐྱངས་པའི་ཡིག་ཆ་འདི་གའི་ཆ་ཚང་ལོགས་ལ་ང་ཚོ་བལྟས་བྱས་མ་འོངས་པ་གོམ་པ་ག་འདྲས་རྒྱབ་དགོས་ཀྱི་ཡོད་མེད། ཨ་ནི་ཉམས་ཞིབ་བྱེད་མཁན་ཚོས་ཀྱིས་ག་རེ་བྱེད་ཀྱི་འདུག་རྒྱ་ནག་ངོས་ནས་ག་རེ་བྱེད་ཀྱི་འདུག་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ག་རེ་ཆགས་དགོས་ཀྱི་འདུག་དེ་གའི་ཆ་ཚང་སྒང་ལ་ཡང་བསམ་བློ་བཏང་བསྡད་ཡོད། སྤྱི་ཚོགས་དཀྲུག་དཀྲུག་བཏང་ཡག་གི་ཐབས་ཤེས་གང་ཡང་བྱེད་ཀྱི་མེད། འོ་འདི་གཅིག་དེ་འདྲས་བྱས་བྱས་ད་དོགས་གཞི་དེ་གའི་དེ་སེལ་ཡག་གི་རེ་བ་རྒྱབ་ཀྱི་ཡོད། ཡིན་པ་ཡིན་ནའི་ད་འགྲེལ་བཤད་ག་ཚོད་བརྒྱབ་པ་ཡིན་ནའི་ཡང་ཟུག་ཡ་མེད་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དོགས་གཞི་མུ་མཐུད་ནས་ལྷག་ཡ་རེད། ཨ་ནི་དེ་ལ་ཡ་བཀའ་ཤག་གི་དམིགས་བསལ་གྱི་ཐབས་ཤེས་སྟོན་ཡ་དེ་འདྲས་གང་ཡང་མི་འདུག་ཟེར་ནས་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག